ང་རང་ཚོ་ད་ནམ་རྒྱུན་མང་པོ་ཕལ་ཆེར་ཡོད་ད་ཁ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་མ་ཎི་བགྲང་གིན་བགྲང་གིན་ལ་ཡ་ད་ངས་མི་ལ་ཡ་མགོ་སྐོར་ག་འདྲ་བཏང་པ་དགའ་འདུག་མི་ལ་བསམ་བློ་ག་འདྲ་བཤད་པ་དགའ་འདུག་སྐྱག་རྫུན་ག་འདྲ་བཤད་པ་དགའ་འདུག་བསམ་ད་ང་ཚོ་དྲན་བསྡད་མཁན་མང་པོ་ཡོང་གི་རེད་པ། ད་ཆོས་ཟེར་མི་འདུག་པ། ད་གང་ལྟར་ཆོས་ཤིག་བྱེད་པའི་ཁ་ཐུག་ལ་བློ་དེ་དེའི་སྒང་ལ་དཔེ་ཧྲིལ་ལི་སྒྲིལ་ཡག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་དེ་ང་རང་ཚོ་ཉི་མ་དང་པོ་དེ་ནས་ཨ་ནི་ཁ་འདོན་བྱེད་པའི་ཁ་འདོན་བྱེད་སའི་བློ་དེ་དེ་བློ་སྒྲིལ་ཐུབ་ཡག་ཁག་པོ་རེད། དངོས་གནས་བྱས་ན་འཆར་གཞི་ཞིག་བཀོད་བྱས། ད་ཆུ་ཚོད་སྐར་མ་1་གི་རིང་ལ་ང་དཔེ་སེམས་མ་ཡེངས་བྱེད་ཀྱི་ཡིན་ད་ཟེར་ནས་ཨུ་ཚུགས་རུ་བརྒྱབ་བྱས། རིག་པ་རུ་བསྒྲིམས་བྱས། ཨ་ནི་ག་ལེ་ལ་ཡ་ཆུ་ཚོད་སྐར་མ་5། ཨ་ནི་ཆུ་ཚོད་སྐར་མ་15འི་རིང་ལ་ང་སེམས་ཁྱོན་ནས་མ་ཡེངས་བྱེད་ཀྱི་ཡིན་ད་ཟེར་རུ་འདུག་བྱས་ཏེ་གནད་འགག་འདུག་ག་ད་ཡང་སེམས་མ་ཡེངས་ཡག་གི་སྦྱོང་བརྡར་བྱེད་ས་གཅིག་ལ་ཡ་ཨ་ད་དེ་དེ་ག་ས་རེད། ཉལ་ས་ཕལ་ཆེར་རེད། ཉལ་ས་རེད། གཅིག་ནང་ལོགས་ལ་འདི་འདུག་ག་དབུགས་གྲངས་ཀ་རྒྱག་ཡ་དེ། མ་གཞི་མངོན་པ་མཛོད་ནང་ལ་ཅིག་གསུངས་གསུངས་ཡོད་རེད་དེ། ཡིན་ནའི་ཉལ་ས་དེ་ཤ་གསལ་ར། བསམ་བློ་ཞེ་དྲག་ད་འདི་ལས་སླ་པོ་རེད། བསམ་བློ་ཞེ་དྲག་ཁྱོན་ནས་མ་བཏང་བྱས། ཅིག་དབུགས་ཁོ་རང་རྐྱང་རྐྱང་ལ་ཡ་དབུགས་ག་ཚོད་རེད། མར་འབྱུང་བ་དང་ཡར་རྔུབ་པ་དང་ཕྱིར་འགྲོ་བ་དང་ཡར་རྔུབ་པ། དབུགས་འབྱུང་རྔུབ་གཉིས་ལ། རྔུབ་པ་དང་འབྱུང་བ། ཕྱིར་འབྱུང་བ་དང་ནང་དུ་རྔུབ་པ། དེ་རྐྱང་རྐྱང་ལ་ད་བསམ་བློ་བཏང་བྱས། ནམ་ཞིག་ཐའི་ལེན་དང་འབར་མ་དེ་བ་ལ་དེ་ཕྱག་བཞེས་འདུག་ག་བྱས་ཙང་འོ་ད། བསམ་བློ་གཞན་དག་ག་གེ་མ་བཏང་བྱས། དབུགས་ཁོ་རའི་སྒང་ལ་ཁོ་དམིགས་རྟེན་རུ་དབུགས་ཅིག་ཡོད་པ་ཡིན་དུས་ཙང་ནས་ཡང་ཁོས་ལས་སླ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་དབུགས་ག་ཚོད་དབུགས་ནང་དུ་ཡར་རྔུབ། དེ་གྲངས་ཀ་གཅིག་བྱས། ཕྱི་ལ་མར་བཏང་དུས་གྲངས་ཀ་གཉིས་བྱས། འདུག་ཟེར་ནས་གྲངས་ཀ་10་ཟེར་ན་དབུགས་འགྲོ་འོང་ཁུག་པ་ལྔ་ཕྱིན་པ་རེད་པ་ད། ཡང་20་། འདུག་སེ་འགྲོ་ཡ། ཡང་དབུགས་ཁུག་པ་གཅིག་པུ་ཁོ་ར་གཅིག་གཉིས་གསུམ་གྲངས་ཀ་བརྒྱབ་ནས་ཁུག་པ་ལ་གྲངས་ཀ་བརྒྱབ་ནས་དབུགས་ཡར་རྔུབ། ཕྱིར་མར་བཏང་། གྲངས་ཀ་གཅིག་བྱས། ཡང་ཡར་རྔུབ། ཡང་ཕྱིར་མར་བཏང་། གྲངས་ཀ་གཉིས་བྱས། འདུག་ཟེར་ནས་ཡང་གྲངས་ཀ་10། 20། དེ་འདྲ་བསམ་བློ་གཏོང་ཡ། དེ་ནས་ད་མ་ཁོ་སྦྱོང་བརྡར་རུ་ཏོག་ཙམ་བྱས་ཡོང་དུས། གཅིག་ནས་10་བར་དུ་ཡང་ལུགས་འབྱུང་གི་གྲངས་ཀ་རྒྱག་ཡ་གཅིག་ཡང་10། དགུ། བརྒྱད། བདུན། ད་དེ་བསམ་བློ་གཉིས་པ་ཞིག་བཏང་དགོས་འདུག་བ། དབུགས་རྐྱང་རྐྱང་མ་ཡིན་པ། ད་ཁོ་མ་གྲངས་ཀ་གཅིག་གཉིས་གསུམ་ཟེར་དེ་ཁ་ལ་སྦྱོང་བསྡད་འདུག་བ། ད་དགུ་བརྒྱད་བདུན་དྲུག་ལྔ་ཟེར་དེ་ལུགས་ལྡོག་གི་མ་གྲངས་ཀ་རུ་བརྒྱབ་ཡོང་དུས་ཡང་དེ་ཡང་དྲན་པ་རུ་གསར་པ་ཞིག་བསྟེན་དགོས་འདུག་བ། གང་ལྟར་སྦྱོང་བརྡར་བྱས་ཡོང་དགོས། དེ་དགེ་སྡིག་སྐད་ཆ་ག་གེ་མ་རེད། དེ་དགེ་བ་དང་སྡིག་པའི་སྐད་ཆ་ག་གེ་མ་རེད། ད་ཁོ་བློ་ཕར་ཅིག་རྟག་པར་རེ་ཞིག་ཡང་ཕྱིན་བྱས་སེམས་ཕར་འཕྲོ་བསྡད་ཡ་ཁོ་ཚུར་རུག་རུག་བཟོ་ཡ་དོན་དག་ལ་དབུགས་རྐྱང་རྐྱང་གང་འདུག་བསམ་བཏང་ནས་འདི་འདྲ་གསུངས་ཤག་ངས་ངོ་ཤེས་པ་འདི་འདྲ་ཁ་ཤས་འདི་འདྲ་བསམ་བློ་བཏང་གི་ཡོད་རེད། ཕན་པོ་ཞེ་པོ་ཞིག་འདུག་ཟེར་གི་འདུག་ཟེར་ད། མར་ཉལ་བསྡད་པའི་ཁ་ཐུག་ལ་བསམ་བློ་བཏང་ཆོག་གི་རེད་བ། མར་ཉལ་བསྡད་པའི་ཁ་ཐུག་ལ་ཡ་དབུགས་འགྲོ་འོང་རྐྱང་རྐྱང་འདུག་བསམ་བློ་བཏང་ཞིག་བསྡད་ན་སེམས་གཞན་དག་མ་ཡེངས་པ་བྱས་ནས་སེམས་ཁོ་རའི་སྒང་ཚུར་འགྲིལ་ཡོང་གི་འདུག་བ། འདུག་བྱས་ནས་ད་སེམས་ཚུར་ལྡོག་ལ་འགྲིལ་ཡ་གོམས་འདྲིས་བསྟེན་གྱི་ཡོད་རེད། དེ་ནས་ག་ལེ་ག་ལེ་ཕར་ཟབ་ཏུ་བཏང་ནས་ཨ་ནི་དབུགས་འགྲོ་འོང་འདི་ཚོར་མཁན་གྱི་ཚོར་བ་འདི་སྒང་ལ་བསམ་བློ་གཏོང་ཡ། དབུགས་གང་ལ་བརྟེན་སའི་ལུས་འདི་ཤ་རུས་གདོས་བཅས་ཀྱི་ད་ང་ཚོ་གློ་བ་རེད་བ། ཨ་ནི་གློ་བས་འགུལ་སྐྱོད་རྒྱབ་ཡ། ད་ག་ནང་བཞིན་གྱི་གློ་བས་འགུལ་སྐྱོད་རྒྱབ་ཡ་དེ་སྙིང་གཡུག་ནས་ཁྲག་རྩས་འགུལ་སྐྱོད་རྒྱབ་པའི་ཐོག་ནས་གློ་གཡུག་གློ་དབུགས་འགྲོ་དགོས་རེད་མ་གཏོགས། ཁོ་གློ་གཅིག་པོ་མ་རེད་བ་ད། བྱས་ཙང་ཀ་དེའི་འདུག་བྱས་དུས། ཕུང་པོའི་ནང་གི་ལུས་ཀྱི་ཆ་ཤས་དེའི་དེ་ཁོ་གང་ལྟར་ཁ་ཚོ་ཚོགས་པའི་སྟེང་ནས་ནུས་པ་དེ་ཡོང་གི་ཡོད་པ། དབུགས་དེ་ཡོང་གི་ཡོད་པ། ཁོ་ལུས་ལ་བརྟེན་ནས་ཡོང་གི་ཡོད་པ། ཨ་ནི་ཚོར་བ། ད་དེ་གི་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་དེ་འདྲའི་གྲངས་ཀ་གཅིག་དང་གཉིས་ཟེར་ནས་བརྒྱབ་བསྡད་མཁན་གྱི་ཨ་ནི་འདུ་ཤེས། དེ་དང་འབྲེལ་བའི་ཨ་ནི་ཁོ་སེམས་དྲན་པ་ཉེར་བཞག་དེ་ལེགས་འདུག་བ། ད་དེ་དང་འབྲེལ་བའི་ཨ་ནི་ཁོ་ར་ཅིག་ག་ཚོད་རེད་བ་གི་སེམས་བྱུང་འདུ་ཤེས་མང་པོ་འབྱུང་གི་ཡོད་རེད། དེ་ཚོ་གྲས་བྱས་ནས་ཨ་ནི་ད་དེ་དཔེར་ན་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་འདྲས་ཀྱི་ཐོག་ནས་བྱས་ནས་འདུ་ཤེས་ཀྱི་གནས་ཚུལ་མང་པོ་ཞིག་སླེབས་ཀྱི་འདུག་བ། ད་དེ་འདྲས་ཡིན་དུས་ལུས་དྲན་པ་ཉེར་བཞག་ཨ་ནི་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཨ་ནི་ཆོས་དྲན་པ་ཉེར་བཞག་ཟེར་དེ་དེ་དབུགས་འགྲོ་འོང་དེའི་ཐོག་ནས་ཨ་ནི་ག་ལེ་ག་ལེ་ཕར་རྒྱ་ཆེ་རུ་བཏང་ནས། དེ་ནས་ཕར་བསམ་བློ་བཏང་ཡོང་དུས། ལུས་དེ་ཅིག་དམིགས་བསལ་གྱི་བའི་ལུས་དམིགས་པར་གཏད་བྱས་ལུས་ཁོ་རའི་རང་མཚང་རུ་དེ་ཅིག་ཤེས། ཚོར་བའི་སྒང་ལ་དམིགས་བསལ་གྱི་བསམ་བློ་བཏང་ཡོང་དུས་ཚོར་བ་དེ་བའི་རྗེན་པར་ཅིག་ཆགས། དེ་ནས་དེ་དག་ཞིབ་འཇུག་བྱེད་མཁན་གྱི་རྣམ་པར་ཤེས་པ་དེ་སེམས་དྲན་པ་ཉེར་བཞག་དེ་སེམས་དེ་གསལ་པོར་ཆགས་ཡོང་དུས་ད་སེམས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་པ། སེམས་འགྱུར་བ་སྣ་ཚོགས་འགྲོ་གི་ཡོད་པ། བྱས་ ཟེར་དུས་བདག་ཟེར་ཡ་དེ་སེམས་སྒང་ལ་མཛུབ་གུ་བཙུགས་ནས་མ་བསྡད་པ་ཆགས་ཡོང་ཡ་ཅིག་ཡོང་ས་རེད་བ། ཟེར་དེ་འདྲ་ཡིན་དུས་ཨ་ནི་ཕུང་པོ་ལྔ་དེ་ཕར་བསལ་ཡོང་དུས་ཨ་ནི་ཕུང་པོ་ལྔ་ཙམ་ཕུང་པོ་ཚོགས་ཙམ་ཕུང་པོ་ལྔ་ཙམ་ཞིག་མ་གཏོགས་ཨ་ནི་ཕུང་པོ་ལ་དབང་སྒྱུར་མཁན་གྱི་བདག་འདི་རེད་ཟེར་ཡ་གི་གྲངས་ཀ་རྒྱག་མཁན་ཚོར་མཁན་སེམས་མཁན་འདི་འདི་རེད་ཟེར་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་ང་ཚོ་ནམ་རྒྱུན་ཧོབ་ཁ་ལ་ཡ་ལུས་ཁོ་རའི་སྒང་ལ་ང་ཟེར་ལབ་དུས་དུ་བ་ཆེ་ལ་ཡོད་བསྡད་པ་བསམ་བློ་གཏོང་གི་ཡོད་རེད་བ། ད་ཁོ་ཕར་དབྱེ་བསལ་བཏང་ནས་གང་འཚམ་གྱིས་ཁོ་བཏགས་དོན་བཙལ་རེ་བཟོ་ཅིག་རེད། ཁོ་ལུས་ཀྱི་ཚོ་ལུས་སྒང་ལ་ལུས་ད་ལུས་ཀྱི་ཆ་ཤས་བྱེ་བྲག་པ་ལ་བསམ་བློ་ཞིག་བཏང་། ཚོར་བའི་སྒང་ལ་བསམ་བློ་ཞིག་བཏང་། སེམས་ཀྱི་སྒང་ལ་བསམ་བློ་ཞིག་བཏང་། འདུ་བྱེད་སྒང་ལ་བསམ་བློ་ཞིག་བཏང་ནས་དེའི་འབྲས་བུ་རུ་དེ་ཨེ་ནི་ཁོ་རྙེད་ཡ་མེད་བསྡད་པ་ཅིག་ཆགས་འདུག་བ། ཨོ་དེ་དྲན་པ་དེ་ཉལ་སའི་ནང་དེ་འདྲ་འདུག་དཔེ་ཡག་པོ་རེད་ཤག་དེ་གི་དེ། ད་ཐེག་པ་ཆེ་ཆུང་ཚང་མ་ལ་ཉམས་ལེན་བྱས་ཡིན་པ་རེད། དཔེར་ན་ད་དབུགས་འགྲོ་འོང་ཟེར་ཚུལ་ཕྲན་ནི་ཆོས་མེད་མཁན་གྱི་མི་ཚོས་བསམ་བློ་ཏོག་ཙམ་རུབ་རུབ་བཟོ་ཡ་བསམ་བློ་ཏོག་ཙམ་ལྡོག་འདྲི་ཡ་དོན་དག་ལ་དཔེར་ན་དབུགས་འགྲོ་འོང་ལ་བསམ་བློ་བཏང་པ་ཡིན་ནའི་ཁོ་ཅིག་ཉམས་མྱོང་ཞིག་རེད་པ། ཁོ་རང་ཡང་རྣམ་གྲངས་ཤིག་འདུག་བ། དཔེར་ན་དེ་གའི་འཛམ་བུ་གླིང་འདི་སྒང་ལ་ཅིག་ཡོ་ག་ཟེར་ནས་ག་ས་ག་ལ་ཅིག་ཞིབ་ཅིག་འདུག་བ། འོ་ད་དཔེར་ན་ཡོ་གའི་ནང་ལོགས་ལ་དབུགས་བསམ་བཏང་ཅིག་ཡོད་ཡོང་རིགས་ཁ་ཤས་ཡོང་ཡོང་གི་རེད་ལ། འོ་ད་ག་ད་དབུགས་འགྲོ་འོང་དེ་བསམ་བཏང་པ་ཡིན་ནའི་ཁོ་ཡག་པོ་འདུག་འདི་འདྲ་བའི་སྒོ་ནས་ད་སེམས་མ་ཡེངས་པའི་ཐབས་ཤེས་བྱས་ནས་སེམས་རྩེ་གཅིག་གནས་ཡག་ད་དེ་དཔེ་གལ་ཆེན་པོ་རེད་ཤག་ལམ་སང་ཞི་གནས་མཚན་ཉིད་པ་ངས་ལ་འགྲུབ་ནས་མ་འགྲུབ་ནས་ཁོ་བློ་རྩེ་གཅིག་པ་དེ་འགྲུབ་ཡག་དེ་དཔེ་གལ་ཆེན་པོ་རེད། ང་དེ་འདྲ་བའི་སྒོ་ནས་ད་སྐྱབས་འགྲོ་བྱེད་ཡག་དེ་ནས་སེམས་བསྐྱེད་བྱེད་ཡག་ད་ཚིག་ད་མདོར་བསྡུས་ན། སངས་རྒྱས་ཞིང་དུ་ཚོགས་ཤིང་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ཚིག་ཁོ་ར་ད། དེ་ཇོ་བོ་གཅིག་གིས་གསུངས་ཡིན་ན་ག་ཡིན་ད་ཡག་པོ་ཅང་དྲན་གྱི་ཟིན་མི་འདུག་བྱས་ན་འོ་ད་ག་ད། ཚིག་འདི་ད་འདུམ་ཆེན་པོ་རེད། ཡང་ཅིག་དེ་མིན་གྱི་སོ་སོའི་བློ་ལ་ཡོད་བསྡད་པའི་ད་ཅིག་ཚིག་གང་བསྡད་ཡོད་ནའི་ད་ཁྱད་ཀྱི་མི་འདུག་བ། མདོ་དེ་འདྲ་ཅིག་སྒོ་ནས། སྐྱབས་འགྲོ་བསམ་བློ་བཏང་། སྐྱབས་འགྲོ་བསམ་བློ་བཏང་ནས་ཨེ་ནི་ཁ་སང་ཞུ་ཡ་ནང་བཞིན་གྱི་ལམ་ལོག་པ་ལས་ཁྱད་པར་དུ་བྱེད་ཡ་ཟེར་མཁན་དེ་བྱུང་བ་རེད། དེ་ནས་སེམས་བསྐྱེད་བསམ་བློ་བཏང་ནས་ལམ་དམན་པ་ལས་ཁྱད་པར་དུ་བྱེད་ཡ་ཟེར་མཁན་དེ་བྱུང་བ་རེད། མདོར་ན་སྐྱབས་སུ་འགྲོ་བའི་ཆོས་ཆོས་སུ་འགྲོ་ཡ་ཅིག་སངས་རྒྱས་པའི་ཆོས་སངས་རྒྱས་པའི་ཆོས་ལ་འགྲོ་ཡ་དེ་ཆགས། དེ་ནས་སེམས་བསྐྱེད་སྒོམ་ཡོང་དུས་སེམས་བསྐྱེད་གསལ་བཏབ་ནས་སྒོམ་ཡོང་དུས་ཙ་ནས་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་ཅིག་བྱུང་བ་ཡིན་པ་རེད། ད་ང་རང་ཚོ་ཐེག་པ་ཆེན་པོའི་ཆོས་སེམས་བསྐྱེད་མཚན་ཉིད་ཚང་ཞིག་དང་དེ་ལམ་སང་སྐྱེ་ཡ་ཡོད་མ་རེད་དེ། ཡིན་ནའི་ལད་མོ་ཚུན་ཆད་བཅོས་མ་ཚུན་ཆད་ཀྱི་བར་གསལ་བཏབ་ནས་ཡོང་དུས་ཁོ་ཐེག་ཆེན་གྱི་ཆོས་ལ་འགྲོ་ཡ་གི་བག་ཆགས་རུ་ཅིག་ཁོ་བཞག་ཡ་ཡོང་གི་རེད་བ། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་རྒྱུད་དང་འདྲེས་ངེས་པ་ཅིག་བྱ། ད་དེ་ནས་ཚོགས་ཞིང་གསལ་འདེབས་པ་དེ་ཡིན་པ་རེད། ད་ཚོགས་ཞིང་གསལ་འདེབས་པ་དེ། མདུན་གྱི་ནམ་མཁའ་ལ་རྒྱ་ཆེན་སྤྱོད་པ་དང་ཟབ་མོ་ལྟ་བའི་བརྒྱུད་པའི་བླ་མ་རྣམས་དང་གཞན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་ཉན་ཐོས་དང་རང་སངས་རྒྱས་བཀའ་སྡོད་དང་བཅས་པ་དཔག་ཏུ་མེད་པ་བཞུགས་པར་བསམ་སྟེ་ཚོགས་གསོག་པའི་ཞིང་གསལ་བཏབ། ད་ཚོགས་ཞིང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། སངས་རྒྱས་བྱང་སེམས་ཉན་རང་དཔའ་བོ་མཁའ་འགྲོ་ཚོགས་བྱས་ནས་འོ་དེ་འདྲ་བ་ཡང་ཕར་རྣམ་གྲངས་ཕར་ག་ཚོད་རེད་མང་པོ་བྱས་ནས་གསལ་བཏབ་ནས་འགྲིག་པ་བྱས། ཡང་ཅིག་དད་པ་འཕེལ་ཡག་དེ་འདྲའི་ལ་ཕན་ཐོགས་ཡོད་པ་རེད། ཡང་ཀུན་འདུས་ནོར་བུ་ལུགས་སུ་བྱས་ནས་བླ་མ་གཅིག་པོ་གསལ་བཏབ་ནས། ད་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད་དུ་གསལ་བཏབ་ནས་ཡང་དེ་འདྲའི་བསམ་བཏང་ནས་འགྲིག་པ་བྱས། ཞེས་ད་དེ་འདྲ་བའི་སྒོ་ནས་ཚོགས་ཞིང་གསལ་བཏབ་པ། དེ་ནས་ལམ་རྒྱུད་ལ་སྐྱེ་བའི་མཐུན་རྐྱེན་ཚོགས་བསགས་པ་དང་འགལ་རྐྱེན་སྒྲིབ་པ་སྦྱོང་བའི་ལྷན་ཅིག་བྱེད་རྐྱེན་མེད་ན། ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་ཙམ་ལ་འབད་ཀྱང་ལམ་ཤིན་ཏུ་སྐྱེ་དཀའ་བས། བསགས་སྦྱང་གི་གནད་རྣམས་བསྡུས་པའི་ཡན་ལག་བདུན་པའི་རྒྱུད་སྦྱང་དགོས་སོ། ད་ཡན་ལག་བདུན་ག་རེ་ཟེར་ལབ་ན། དེ་ལ་ཕྱག་འཚལ་བའི་ཡན་ལག་ལ་སྒོ་གསུམ་སྡོམ་པའི་ཕྱག་ནི་མི་གཉིས་སུ་བདག་ཅེས་པའི་ཚིགས་བཅད་གཅིག་སྟེ་མི་འཇིག་རྟེན་གྱི་ཁམས་ཕྱོགས་རེ་བ་དང་དུས་རེ་རེ་སངས་རྒྱས་མ་ཡིན་གྱི། ཕྱོགས་བཅུ་གང་ན་བཞུགས་པ་དང་སྔར་བྱོན་ཟིན་པ་དང་མ་འོངས་པ་ན་འབྱོན་པར་འགྱུར་བ་དང་ད་ལྟར་བྱོན་པའི་རྒྱལ་བ་ཐམས་ཅད་ལ་དམིགས་ནས་གཞན་གྱི་གཡམ་ལ་རྒྱུག་ལྟ་བུ་མིན་པར་བསམ་པ་ཐག་པ་ནས་སྒོ་གསུམ་གུས་པས་ཕྱག་འཚལ་བའོ། དེ་ཡང་སངས་རྒྱས་གཅིག་ལ་ཕྱག་འཚལ་ན་བསོད་ནམས་དཔག་ཏུ་མེད་པ་ལ། བསོད་ནམས་དཔག་ཏུ་མེད་པ་ལ་སངས་རྒྱས་དེ་ཙམ་ལ་དམིགས་ནས་འཚལ་ན་ལྟ་ཞིག་སྨོས་ཤིག་སློབ་དཔོན་ཡེ་ཤེས་སྡེའི་འགྲེལ་པར་བཤད་དོ། བསྟན་པ་སྔ་དར་སྐབས་ཀྱི། ད་དེ་ཡིན་པར་ལོ་ཙཱ་བ་སློབ་དཔོན་ཡེ་ཤེས་སྡེ། འགྲེལ་པར་བཤད་དོ། སྒོ་གསུམ་སོ་སོ་བའི་ཕྱག་ལ་ལུས་ཀྱི་ཕྱག་ནི་བཟང་པོ་སྤྱོད་པ་ཞེས་སོགས་ཚིགས་བཅད་གཅིག་སྟེ། རྒྱལ་བ་མཆོག་དང་དུས་ཀྱིས་བསྡུས་པ་ཐམས་ཅད་ཡིད་ཀྱི་ཡུལ་དུ་མངོན་སུམ་པ་ལྟར་དམིགས་ལ་རང་གི་ལུས་ཞིང་རྣམས་ཀྱི་རྡུལ་ཕྲ་རབ་དང་གྲངས་མཉམ་པར་སྤྲུལ་ལ་ཕྱག་བྱ་བའོ། དེ་ཡང་ཡུལ་རྣམས་ཀྱི་བཟང་པོ་སྤྱོད་པ་ལ་རབ་ཏུ་དད་པའི་སྟོབས་ཀྱིས་ཏེ་དེའི་ཀུན་ནས་ལུས་གཅིག་གིས་ཕྱག་བྱ་བ་ཡང་ བསོད་ནམས་ཆེ་དང་ལུས་དེ་ཙམ་གྱིས། ཕྱག་བྱ་བ་ནི། བསོད་ནམས་ཤིན་ཏུ་ཆེའོ་ཞེས་སློབ་དཔོན་བཞེད་དེ་གསུང་ངོ་། ཡིད་ཀྱིས་ཕྱག་ནི་དུས་གཅིག་ན་ཞེས་པའི་ཚིགས་བཅད་གཅིག་དེ་བས་རྡུལ་ཕྲ་རབ་རེ་རེ་དེ་ན་ཡང་རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་སངས་རྒྱས་འཁོར་བྱང་སེམས་ཀྱིས་བསྐོར་བའི་དབུས་ན་བཞུགས་པ་ལ། དེ་དག་གི་ཡོན་ཏན་རྗེས་སུ་དྲན་པའི་མོས་པ་སྐྱེས་པའོ། ངག་གིས་ཕྱག་ནི་དེ་དག་བསྔགས་པ་ཞེས་པའི་ཚིགས་བཅད་གཅིག་སྟེ་ཡུལ་རྣམས་ཀྱི་ཡོན་ཏན་གྱིས་བསྔགས་པ་ཟད་མི་ཤེས་པ་རྣམས་ལུས་རེ་རེ་ལ་མགོ་དཔག་ཏུ་མེད་པ་དང་མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་པར་གསུངས་པ་ལྟར་བྱས་ནས་སྙན་པའི་དབྱངས་ཀྱིས་བརྗོད་པར་བྱའོ། འདིར་དབྱངས་ནི་བསྟོད་པ་ཡིན་ལ་དེ་ཡན་ལག་ནི་རྒྱུ་དེའི་ཕྱིར་རྒྱ་མཚོ་ནས་འོངས་པའི་ཚིག་གོ་ཟེར་ནས།